ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་། ཚེ་ལ། ཀྲོག་བྱས་ན་ང་གཉིས་དེ་རིང་སློབ་ཚན་ག་རེ་བསླབ་ཡ་རེད་དོ། ཐབ་ཚང་གི་ཡོ་བྱད། ལའོ། དེ་རིང་ང་གཉིས་ཀྱིས་ཐབ་ཚང་གི་ཡོ་བྱད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་རིམ་པ་བཞིན་ནས་གཟིགས་རོགས་གནང་། ལ། འདིའི་མིང་ལ་ག་ལབ་ཀྱི་རེད། རླངས་ཐབ། དཔེ་ཡག་པོ། མིང་ལ་ག་ལབ་ཀྱི་རེད། ཧ་ཡང་། ཨ་ནི་འདི་གི་མིང་ལ་ག་ལབ་ཀྱི་རེད། མོག་ཐུ། ཨོ་ཅེ་ཐུགས་རྗེ་གནང་། འདིའི་མིང་ལ་ག་ལབ་ཀྱི་རེད། རླངས་འདྲེད་ཕུ་ལི། ལགས་སོ་ཐུགས་རྗེ་གནང་། ལ་འདིའི་མིང་ལ་ག་ལབ་ཀྱི་རེད། ཇ་དམ། ཨོ་མིང་གཞན་པ། ཇ་དམ། ཨོ་ཇ་དམ་ཡང་ལབ་ཀྱི་རེད། ཚྭ་དམ་ཡང་ལབ་ཀྱི་རེད། ལ། ལ། འདིའི་མིང་ལ་ག་རེ་མེད། གློག་ཏིག་དཔེ་ཡག་པོ། དེའི་མིང་ལ་ག་ལབ་ཀྱི་རེད། གློག་ཏིག་ད་གི་ལགས་ཀྱིས་ཨ་ནི་ཁྱིམ་ཚང་ཡོ་བྱད་ཀྱི་རེ་རེ་བྱས་ནས་མིང་ལབ་དང་། སྡེར་མ། ཁ་ལག་ཇ་ཆང་། རུ་ཁི། ཐུར་མ། ཕོར་པ། ཇ་ཕོར། སྐྱེར་ཕོར། ཇ་དམ། ལགས་སོ་ཐུགས་རྗེ་ཆེ་གནང་། དཔེ་ཡག་པོ་བྱས་གནང་སོང་། མ་ད་གི་ལགས་འདིའི་ནང་ལོགས་ནས་རྒྱུག་རིལ་ག་གི་རེད། རྒྱུག་རིལ། རྒྱུག་རིལ་ང་ཚོ་ཡ་བག་ལེབ། བག་ལེབ་ཀྱི་ཕྱི་ཤ་ལ་བེད་སྤྱོད། བག་ལེབ་ལེབ་ལེབ་བཟོ་ཡ་ལ་བེད་སྤྱོད་ཡོད་ར། ཨོ་ཡ། ད་འདི་ནང་ལོགས་ནས་ཚལ་སླང་ག་གི་རེད། ཚལ་སླང་། ཨོ་ཐུགས་རྗེ་གནང་། ཚལ་སླང་ནང་ལ་ག་རེ་བཟོ་དགོས་རེད། ཨོ་ཡ་ཐུགས་རྗེ་གནང་། ཨ་ནི་འདི་ནང་ལོགས་ནས་ཇ་ཚགས་ག་གི་རེད། ཇ་ཚགས། ཨོ་ཇ་ཚགས་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཇ་བླུགས་པའི་སྐབས་སུ་ཇ་ལོང་མ་ཡོང་ཡ་ལ་བེད་སྤྱོད་བྱེད་ཀྱི་རེད། ནང་ལོགས་ནས་ཇ་ཕོར་ག་གི་རེད། ཇ་ཕོར། ཨོ་ཐུགས་རྗེ་ཆེ་གནང་། ཕོར་པ་ག་གི་རེད། ཕོར་པ། ང་ཚོ་ཐུག་པ་འཐུང་ས་གི་ཕོར་པ། ཨོ་ཕོར་པ་འདི་ར་ཕོར་པ། ཝའོ། འདི་ག་རེ་བཟོ་གི་རེད་དོ།